ཡ་ད། དངོས་གནས་དྲང་གནས་ཀྱི་དེ་རིང་ཁ་སང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་ཧ་ཅང་གི་ཨ་ནི་འཁྲུག་ཆ་དོད་པོ། ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཐབས་སྐྱོ་པོ་རུ་ཆེ། ཨ་ནི་སྐབས་15པའི་གི་བཀའ་ཤག་སྐབས་16པ་གི་སྤྱི་འཐུས། ཨ་ནི་དེའི་སྐབས་ཀྱི་ཨ་ནི་ཁྲིམས་ཁང་ཁྲིམས་དཔོན་གསུམ་དེ་གྱད་ཀྱི་བར་མཚམས་ལ་ཡ་ཧ་ཅང་གི་ཨ་ནི་དཔེ་རྙོག་དྲ་སོ་སོ་སོ་གི་དབང་ཆ་དེ་ཞེ་པོ་ཅིག་ཡིན་མདོག་མདོག་དབང་ཆ་ཆེན་པོ་ཡིན་མདོག་མདོག་ཟེར་ནས་ཨ་ནི་སྤྱི་ཚོགས་ནང་ཧ་ཅང་གི་རྙོག་དྲ་ཆེན་པོ། དེའི་སྐབས་ལ་ཡ་ད་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་སྐབས་17པ་གི་ཨ་ནི་སྤྱི་འཐུས་དངོས་གནས་དྲང་གནས་ཀྱི་དམ་འབུལ་ཞུ་ཕྱོགས་སྐོར་ལ་ཡ་ཧ་ཅང་གི་ཨ་ནི་རྙོག་དྲ་ཚ་པོ་འདི་འདྲས་ཅིག་ཆགས་བསྡད་ཤག་ད་དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་བ་རེད། ཨ་ནི་འགན་ར་བོ་དེ་ཨ་ནི་སུས་འཁྱེར་གི་རེད། དཔེར་ན་ཆ་བཞག་ན་ཁ་སང་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་ཨ་ནི་ཨིན་ཊར་བིའུ་གཅིག་གི་ནང་ལ་ཡ་ཨ་ནི་ག་རེ་ཡིན་ནའི་ད་བོད་གཞུང་གི་ཨ་ནི་རྩ་ཁྲིམས་སྦོ་ལུག་གི་རེད། དེ་གི་ཨ་ནི་འགན་ཡོངས་རྫོགས་དེ་ཨ་ནི་མི་མང་གིས་འཁྱེར་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་ཅིག་གནང་ཤག་ཨ་ནི་དེ་བཀའ་ལན་དེ་བཀའ་གནང་ནས་དེ་ལ་ཡ་ཨ་ནི་དྲི་བ་བསྐུར་མཁན་གྱིས་ཨ་ནི་འདི་ད་མི་མང་གིས་འགན་ག་འདྲས་བྱས་ནས་འཁྱེར་དགོས་ཀྱི་རེད་ཟེར་ནས་དྲི་བ་བསྐུར་མ་སོང་། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འགན་འཁྱེར་སྟངས་དེ་འདི་འདྲས་ཅིག་མི་མང་གིས་འཁྱེར་དགོས་ཀྱི་རེད། འདི་འདྲས་ཅིག་བྱེད་དགོས་ཀྱི་རེད་ཟེར་ནས་གསུངས་མ་སོང་། གང་ལྟར་མི་མང་སྒང་ལ་མར་གཡུགས་ནས་ཨ་ནི་རྙོག་དྲ་དེ་མི་མང་སྒང་ལ་མར་གཡུགས་ནས་བཞག་སོང་། ད་དེ་ནས་སོང་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཧ་ཅང་གི་རྙོག་དྲ་ཆེ་རུ་ཕྱིན། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཟླ་བ་གཉིས་ཙམ་རྗེས་ལ་ཡ་ཨ་ནི་བཀའ་བློན་ཟུར་པ། ཁྲིམས་དཔོན་ཟུར་པ། ཨ་ནི་སྤྱི་འཐུས་ཟུར་པ། ལས་བྱེད་ཟུར་པ། ཟུར་པ་མང་པོ་ཅིག་གིས་ཨ་ནི་རུག་རུག་བྱས་ནས་མཚན་རྟགས་བསྐྱོན་ནས་ཨ་ནི་ཟུར་པ་100ལྷག་ལྷག་ཅིག་གིས་ཨ་ནི་ཁྲིམས་དཔོན་དེ་གྱད་དེ་ཡར་ཤོག་ཁྱེད་རང་ཚོ་ལ་ནག་ཉེས་ཡོད་མ་རེད་ཟེར་ནས་ཨ་ནི་སྐད་བཏང་དེ་འདྲས་བྱས་ཤག་ད་དེ་ལ་ཡ་ཨ་ནི་ད་ལྟ་སྐབས་17པ་གི་ཨ་ནི་སྤྱི་འཐུས་ཀྱི་དམ་འབུལ་ཞུ་ཕྱོགས་སྐོར་ལ་ཡ་ཨ་ནི་ཁྲིམས་དཔོན་ལ་ངོས་ལེན་ཡོད་མཁན་ཅིག་དང་མེད་མཁན་ཅིག་ཁག་གཉིས་ཆགས། ད་འདི་འདྲས་ཅིག་རྙོག་དྲ་ཆགས་ནས་བསྡད་བསྡད་འདུག་ངས་ད་ཟུར་པ་དེ་གྱད་དེ་ཨ་ནི་ད་བཀའ་བློན་ཟུར་པ་ཡིན་ནའི་རེད། ཁྲིམས་དཔོན་ཟུར་པ་ཡིན་ནའི་རེད། སྤྱི་འཐུས་ཟུར་པ་ཡིན་ནའི་རེད། ལས་བྱེད་ཟུར་པ་ཡིན་ནའི་རེད། ཁྱོད་ཚོ་ཟུར་པ་རེད་མི་ཁྱོད་ཅིག་ལ་ཡ་ཨ་ནི་ད་ལྟ་ལས་ཐོག་གི་ཨ་ནི་དབང་ཆ་ཡོད་མཁན་གྱི་མི་མ་རེད་བ། ཨ་ནི་ཟུར་པ་ཆགས་ཚར་ར། ཨ་ནི་ཁྱོད་ཚོ་མི་མང་ནང་ལ་ཡོད་མ་རེད་པས། ཁྱོད་རང་ཚོ་ཨ་ནི་ཁྱོད་རང་ཚོ་མི་མང་ནང་ལ་ཡོད་ན་ད་མི་མང་གི་འགོ་ཁྲིད་ནས་མར་ཐོན་ཤོག་ཨ་ནི་ཟུར་པ་མང་པོ་ཅིག་གིས་དེ་བྱས་པ་རེད་ཟེར་ཡ་ཅིག་མི་ཞུ། ཟུར་པ་མདུན་ལ་ཐོན་ནས་དེ་བྱེད་མཁན་མི་འདུག་ཨ་ནི་ཟུར་པ་མར་ཕེབས་ཤོག་ད་སྡིངས་ཆའི་སྒང་ལ་མི་མང་རྩ་ལ་ཡ་མི་མང་ཤོག་ང་ཚོ་འདི་འདྲས་ཅིག་བྱེད་དགོས་ཟེར་ནས་ད་འགོ་ཁྲིད་ག་ལ་མར་ཕེབས་ཤོག་ཁྱོད་རང་ཚོ་བཞུགས་བསྡད་པར་དེ་རྒྱབ་ལོགས་ལ་བཞུགས་བསྡད་ནས་ཕན་ཐོགས་ཀྱི་མ་རེད། ཨ་ནི་དེ་མེད་ན་ལས་ཀ་འགོ་རྩོམ་རྒྱུ་ཡོད་མ་རེད། ཨ་ནི་ཁྲིམས་དཔོན་ཡར་ཤོག་ཅིག་ཅིག་ང་ཚོ་ཟུར་པ་ཡིན་ཟེར་འགོ་རྩོམ་རྒྱུ་ཡོད་མ་རེད། ད་འགོ་རྩོམ་ནས་མེད་པ་ལ་ཡ་མར་ཤུགས་སྐྱེད་ག་ལ་ཕེབས་ན་ཡག་པོ་ཡོད་རེད། ཟམ་གདོང་རིན་པོ་ཆེ་ནས་བཀའ་བློན་ཁྲི་པ་རེད། སྐབས་དེ་དུས་བཀའ་བློན་ཁྲི་པ་རེད་མི་ཞུ། ད་ལྟ་ཁྲི་པ་མ་རེད་བ། ཨ་ནི་ཁོ་རང་ཨ་ནི་ཁྲིམས་ཀྱི་སྒང་ལ་མ་རེད་བ། ད་མི་མང་ཆགས་པ་རེད་བ། དཀྱུས་མ་ཆགས་པ་རེད་བ། ད་དཀྱུས་མ་ཡིན་ན་དཀྱུས་མའི་ནང་ནས་མར་ཕེབས་ཤོག་ཨ་ནི་འགོ་ཁྲིད་གནང་ཤོག་ད་ད་ལྟ་ཨ་ནི་ག་རེ་ཟེར། གནམ་འོག་གསར་འགྱུར་གྱི་ཟེར་མཁན་དེའི་འོག་ལ་ཡ་ཨ་ནི་ད་ལྟ་རྒྱལ་མཚན་ནོར་བུ་ཟེར་མཁན་ཅིག་དང་ག་རེ་དོན་གྲུབ་ཅིག་ཅིག་ཨ་ནི་ཟུར་པ་གཉིས་ལ་ཡ་བཀའ་འདྲི་ཞུ་གི་འདུག་དེ་ཞུ་དུས་ཙང་ནས་དེ་གས་ཨ་ནི་ག་རེ་ག་རེ་གསུང་གི་འདུག་དེ་དེ་ཁྱོད་རང་ཚོ་གིས་ཉན་ཡོད་ཀྱི་རེད། ཚང་མས་གིས་ཨ་ནི་ཟམ་གདོང་རིན་པོ་ཆེ་ལ་ག་རེ་གསུང་གི་འདུག་ཁོ་རང་ཚོ་གིས་ཨ་ནི་དེ་འདྲ་བཤད་ཀྱི་འདུག་བ། ད་ག་རེ་ཡིན་ན་མེད་ན་མར་ཨ་ནི་དངོས་གནས་དྲང་གནས་ཀྱི་ཕེབས་རོགས་གྱིས། ཨ་ནི་འགོ་ཁྲིད་རོགས་གྱིས། དངོས་གནས་དྲང་གནས་ང་ཆ་བཞག་ན་བོད་ལ་ཡར་འཚར་ལོངས་བྱས་ནས་ད་ལོ་86ཡིན། ཨ་ནི་ལོ་23ལ་ཡར་ལྷོ་ཁ་ཆུ་བཞི་སྒང་དྲུག་ནང་ལ་ཕྱིན། ཨ་ནི་རྩེད་ཐང་ལ་དམག་རྒྱབ་ནས་ཟླ་བ་2ཙམ་དམག་རྒྱབ་ནས་བསྡད་པ་ཡིན། ཨ་ནི་དེ་ནས་ཚུར་རྒྱ་གར་སླེབས་དུས་ལོ་24ཡིན། ཀུ་ལུ་མ་ན་ལི་ཀུ་ལུ་རྒྱུག་པ་ཡིན། ཀྲོང་ཀྲི་ཀྲུ་ལ་ཕྱིན་པ་ཡིན། སྐབས་དེ་དུས་ཙང་ནས་མི་མང་དེ་གྱད་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ཨ་ནི་ཆོལ་ཁ་དབྱེ་འབྱེད་དང་གཅིག་ང་མཐོ་དང་ཁོ་དམའ་ཟེར་ཡག་གི་སྐད་ཆ་མེད། ང་ཚོ་ཆུ་དང་མར་འདྲེས་བསྡད་པ་ལྟ་བུ་ཅིག་ཡིན། ད་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་ལོ་60མན་ཆད་ད་ལས་བྱེད་ཟུར་པ་དང་ཅི་ཅི་དེ་གྱད་གང་ག་གཞོན་སྐྱེས་རེད་པ། རྒྱ་གར་ལ་སློབ་སྦྱོང་བྱས་ནས་རྒྱ་གར་ལ་ཡ་འཚར་ལོངས་བྱེད་མཁན་རེད་པ། རྒྱ་གར་ལ་སྐྱེས་མཁན། ཨ་ནི་ག་རེ་ཡིན་ན་ད་སྤུ་གུ་དམར་འབྱར་སྒང་རྒྱ་གར་སླེབས་ན་ཁོ་གང་ལྟར་ཚོ་ནང་ཚོ་དེ་གྱད་དེ་ཨ་ནི་ སློབ་སྦྱོང་དེ་རྒྱ་གར་ལ་བྱེད་འཇོག་རེད་མི་ཤེས། བོད་ལ་སློབ་སྦྱོང་བྱེད་འཇོག་མ་རེད་བ། ཨ་ནི་དེ་རིང་ཁ་སང་ཤེས་ཡོན་ཅན་གཞོན་སྐྱེས་ཞེ་པོ་ཡིན། ཨ་ནི་མ་འོངས་བོད་ཀྱི་སོན་རྩ། ད་མ་འོངས་བོད་ཀྱི་སོན་རྩ་དེ་འདི་རེད་པས། ད་ཁྱོད་ཚོ་གི་ཨ་ནི་ལས་ཀ་བྱེད་སྟངས་དེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བཞག་པའི་གི་དམངས་གཙོ་དེ། ད་ང་ཚོ་མི་མང་གི་ཨ་ནི་དམངས་གཙོ་དེ་ཨ་ནི་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། ཞེ་པོ་ཅིག་སློབ་སྦྱོང་བྱེད། ཨིན་ཇིའི་སྐད་ཀྱི་ཐོག་ལ་སློབ་སྦྱོང་བྱེད། ཨིན་ཇི་གི་ཡི་གེའི་ཐོག་ལ་སློབ་སྦྱོང་བྱེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ག་ཡོང་། ཨ་ནི་ཨིན་ཇི་སློབ་སྦྱོང་བྱས་ན་ཨིན་ཇིའི་ལས་ཀ་བྱེད་ཤོག་ད་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡོང་དགོས་མ་རེད། ད་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡོང་པ་ཡིན་ན་ཡག་པོ་བྱས་ནས་བྱེད་རོགས་བྱེད་ད། དངོས་གནས་དྲང་གནས་ཀྱི་འདི་འདྲའི་ཐབས་སྐྱོ་པོ་ད་ཧ་ཅང་གི་སེམས་པ་ཕམ་པོ། དངོས་གནས་དྲང་གནས་ཀྱི་བློ་ཕམ་གྱི་གནས་ཚུལ་ཅིག་རེད། ག་རེ་ཡིན་ནའི་ཁྱོད་རང་ཚོ་ཚང་མ་ཨ་ནི་གཞོན་སྐྱེས་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ཡོད་ཟེར་མཁན་རྐྱང་རྐྱང་ཅིག་རེད། ཨ་ནི་བོད་པའི་སློབ་སྦྱོང་ནི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ཨ་ནི་རྗེས་འཇུག་གཅིག་གི་འགྲོ་སྟངས་མི་ཤེས་མཁན་རྐྱང་རྐྱང་བཟོ་ཅིག་མཐོང་གི་འདུག་ངས་འདུག་བལྟས་བསྡད་དུས་ལས་ཀ་བྱེད་ས་དེ་བོད་པའི་སྤྱི་ཚོགས་ནང་བྱེད། སློབ་སྦྱོང་བྱེད་ཡ་དེ་ཕྱིའི་རྒྱལ་ཁབ་ཀྱི་སློབ་སྦྱོང་བྱེད། ཨ་ནི་སློབ་སྦྱོང་ཡོད་རེད་ཟེར་ན་ནི་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་གི་སློབ་སྦྱོང་དེ་ཡོད་མ་རེད། ཨ་ནི་ཡོད་མ་རེད་ཟེར་ན་ནི་འཛམ་བུ་གླིང་གི་སློབ་སྦྱོང་དེ་ཁྱོད་ཚོ་ལ་ཡོད་རེད། ཨ་ནི་སློབ་སྦྱོང་དེ་གཞན་པ་ཅིག་ལ་བྱེད། ལས་ཀ་དེ་གཞན་པ་ཅིག་བྱེད་འོང་དུས་འོ་འདི་སྦོ་ལུག་དགོས་རེད། སྦོ་ལུག་ཡ་དེ་རྒྱུ་མཚན་དེ་དེ་རེད། ད་ག་རེ་ཡིན་ན་མིན་ན་ཁྱོད་ཚོ་ཨ་ནི་ད་ཨ་ནི་ང་ཚོ་དེ་དང་པོ་རྒྱ་གར་འདི་རེ་སླེབས་དུས་ཙང་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་བོད་མི་མང་གི་ཨ་ནི་སྐུ་ཚབ་ཡིན། ང་ཚོ་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་སྲོག་སྤྲད་པ་རེད། བོད་རང་བཙན་གྱི་དོན་དག་ལ་ང་ཚོ་དེ་གྱད་དེ་གི་སྐུ་ཚབ་ཡིན་ཟེར་སུ་གི་བཤད་ཀྱི་ཡོད་རེད། ད་དེ་རིང་ཁ་སང་སྐུ་ཚབ་འདི་རེད་པས། བོད་མི་མང་གི་སྐུ་ཚབ། ཨ་ནི་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་སྲོག་སྤྲད་པ་རེད། འདི་གི་སྐུ་ཚབ་དེ་ད་འདི་འདྲ་རེད་པས། ཨ་ནི་ཁྱོད་ཚོ་དངོས་གནས་དྲང་གནས་ཀྱི་ཟུར་པ་དེ་གྱད་ཟུར་པ་མང་པོ་ཅིག་གི་ཨ་ནི་མིང་འབོད་ཀྱི་འདུག་མི་ཤེས། ཟུར་པ་གཅིག་ཡང་གདོང་ཐོན་ནས་ཡོང་མཁན་མི་འདུག་རྒྱབ་ལོགས་ལ་བཤད། སྐད་ཆ་འདྲ་མི་འདྲ་བཤད། མདུན་སུ་མ་ཡོང་བྱས། མི་མང་དེ་དཀྲུག་གི་ཡོད་རེད། མར་ཐོན་ཤོག་གང་ག་ཨ་ནི་ཟུར་པ་དེ་གྱད་དེ་ད་རེས་ཡ་ག་རེ་ཟེར། ཁྲིམས་དཔོན་ཡ་སྐད་བཏང་མཁན་གྱི་ཟུར་པ་དེ་གྱད་དེ་ཚང་མ་མར་ཐོན་ཤོག་ང་ཚོ་ཨ་ནི་ག་རེ་བྱེད་དགོས་ཀྱི་རེད། ད་དངོས་གནས་དྲང་གནས་ཀྱི་སྤྱི་འཐུས་དེ་གྱད་དེ་ཨ་ནི་ཕར་ག་རེ་ཟེར། རྩིས་མེད་བཏང་། ཨ་ནི་སྤྱི་འཐུས་དེ་དངོས་གནས་དྲང་གནས་ཀྱི་རྒྱ་བལ་འབྲུག་གསུམ་ནང་ལ་སྤྱི་འཐུས་40་ཐམ་པ་ཡོད་རེད། དེ་བགོ་བཤའ་རྒྱབ་དགོས་ཡ་གང་ཡང་ཡོད་མ་རེད། ཆོལ་ཁ་ལ་བགོ་བཤའ་རྒྱབ་དགོས་ཡ། ཆོས་ལུགས་བགོ་བཤའ་རྒྱབ་དགོས་ཡ། སྐྱེ་དམན་ལ་བགོ་བཤའ་རྒྱབ་དགོས་ཡ་ཡོད་མ་རེད། དེ་ས་གནས་མི་འབོར་ལ་དཔག་པའི་གི་བགོ་བཤའ་རྒྱབ་ཤོག་ཨ་ནི་དཔེར་ན་ང་ཡིན་ན་ང་རྡོ་རྗེ་གླིང་ལ་བསྡད་མཁན་ཡིན། རྡོ་རྗེ་གླིང་ལ་སྤྱི་འཐུས་གཅིག་ཐོབ་གི་ཡོད་ན། སྐྱེ་དམན་ཡིན་ན་རེད། གྲྭ་པ་ཡིན་ན་རེད། ཨ་ནེ་ཡིན་ན་རེད། ཨ་ནི་བུ་ཡིན་ན་རེད། སུ་ཡོན་ཏན་ཡོད་ན་སུ་གི་འཇོན་གི་ཡོད་ན་ཐོན་ཤོག་ཨ་ནི་འགྲན་བསྡུར་བྱེད་ཤོག་ང་ཚོ་བོད་དེ་ཨ་ནི་མི་མང་གི་ཨ་ནི་སུ་ལ་འདེམ་གི་འདུག་ལྟ་ཆོག་གི་རེད། འོ་དེ་རེད། དེ་འདྲ་བྱས་ན་རྙོག་དྲ་ཡོང་གི་མ་རེད། མི་ཤུ་ད་དངོས་གནས་དྲང་གནས་ཆོས་ལུགས་དང་ཆོལ་ཁའི་གི་སྤྱི་འཐུས་བཟོ་ན་ད་འདི་རེད་པ། འདི་མི་ཤུ་མི་འདུག་ཨ། ད་ག་རེ་བྱས་ནས་ཨ་ནི་ཆགས་པ་རེད་འདི་འདྲའི། ཨ་ནི་ཁྱོད་ཚོ་སློབ་སྦྱོང་ཡོད་ན་བྱེད་སྟངས་འདི་རེད་པས། ད་ག་རེ་ཡིན་ན་ད་འདི་ཟུར་པ་དེ་གྱད་དེ་ཡིན་གཅིག་གི་མར་མི་མང་དཀྱིལ་ལ་ཕེབས་རོགས་གནང་། ངས་འབོད་སྐུལ་ཞུ་གི་ཡོད། ཨ་ནི་འགོ་ཁྲིད་ད་ག་རེ་བྱེད་དགོས་ཀྱི་རེད། བྱེད་ལུགས་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དཀྲུགས་བསྡད་བསྡད་ནས་ཨ་ནི་རྒྱབ་ལོགས་བསྡད་ནས་གཅིག་གཉིས་བཤད་བསྡད་ནས་ཆོ་ཡོད་མ་རེད། ཨ་ནི་མར་ཕེབས་རོགས་གནང་། ངས་འབོད་སྐུལ་ཞུ་གི་ཡོད། ཁྱོད་རང་ཚོ་ཟུར་པ་དེ་གྱད་དེ་གི་ད་མི་མང་གི་སྡིངས་ཆའི་སྒང་ལ་མར་ཕེབས། མི་མང་འཛོམས་ཆོག་ང་ཚོ་འདི་འདྲས་བྱེད་དགོས་འདི་འདྲས་བྱེད་དགོས་ཟེར་ནས་ད་འགོ་ཁྲིད་ཐུབ་པ་ཅིག་བྱེད་རོགས་གྱིས་དང་། ཨ་ནི་འགྲིག་གི་འདུག་དེ་མེད་ཤུ་ཨ་ནི་དེ་མེད་ན་འགོ་ཁྲིད་ཐུབ་ཀྱི་མེད་ན་རྒྱབ་ལོགས་བསྡད་ནས་སྐད་ཆ་མང་པོ་མ་བཤད་རོགས་གྱིས་ཟེར་ནས་ཨ་ནི་ངས་ཞུ་གི་ཡོད། འོ་དེ་འདྲས་ཅིག་ཡིན། ད་ང་དེ་མིན་ཞུ་ཡག་གང་ཡང་མེད། ང་དངོས་གནས་དྲང་གནས་དེང་དུས་ཀྱི་སློབ་སྦྱོང་མེད། དངོས་གནས་དྲང་གནས་ཀྱི་ད་ལོ་10་ཙམ་ནས་ལྷ་ས་ལ་འཚར་ལོངས་བྱས། དངོས་གནས་དྲང་གནས་ཀྱི་ངས་བོད་ཡིག་གི་སློབ་སྦྱོང་དེ་ལྷ་ས་ལ་བྱས་ཡིན། ང་ཡིན་ན་སློབ་སྦྱོང་མཁས་པ་དེ་འདྲས་མེད། ང་རང་ཅིག་རང་མགོ་ཐོན་ཟིན་ཅིག་ད་དེ་འདྲས་ཅིག་བོད་ཡིག་གི་ཡོད་མི་ཤུ། ང་དེང་དུས་ཀྱི་སློབ་སྦྱོང་མེད། ཡིན་ན་ད་ངས་སྐད་ཆ་དེ་འདྲས་ནོར་ཡོད་ན་ཨ་ནི་ཁྱོད་རང་ཚོ་ལ་ཡ་དགོངས་པ་མ་ཚོམ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ག་རེ་ཡིན་ན་ད་ང་ཨ་ནི་བོད་ནས་འཚར་ལོངས་བྱས་ནས་ཡོང་ཆོག་ཡིན་སོང་ཙང་དངོས་གནས་དྲང་གནས་ཀྱི་བོད་ལ་ཡ་ཤ་ཞེན་དང་དེ་འདྲས་ཡོད། ཨ་ནི་རྒྱ་མིའི་འོག་ལ་བསྡད་ཀྱི་མེད་ཟེར་ནས་ང་ཚོ་ཡོང་ཆོག་རེད། ཨ་ནི་དེ་རིང་ཁ་སང་ད་ཁྱོད་རང་ཚོ་ཤེས་ཡོན་ཡོད་མཁན་དེ་གྱད་དེ་བོད་ཀྱི་རྒྱལ་རབས་ཤེས་ཀྱི་ཡོད་ན་མེད་ན་ཁྱོད་རང་ཚོ་ཕ་མེས་ཀྱི་ལོ་རྒྱུས་དེ་ཤེས་པ་ཅིག་བྱེད་དགོས་རེད་ད། ཕ་མ་རྒྱ་གར་ལ་ག་རེ་བྱེད་ག་ཡོང་པ། ཁྱོད་ཚོ་ལྟོ་གོས་མ་འགྲིག་རེད་ནོ། ག་རེ་བྱེད་ག་ཡོང་པ་ཟེར་ནས་ཕ་མ་ལ་སྐད་ཆ་དྲི་དགོས་རེད། ཕ་མས་ཀྱི་ཨ་ནི་ཁྱོད་རང་ཚོ་ལ་ཡ་ང་ཚོ་ བོད་ལ་ཡ་རྒྱ་མིའི་འོག་ལ་བསྡད་མ་ཐུབ་ནས་བསྡད་ཉན་མ་བྲོ་ནས་ཨ་ནི་བསྡད་ཀྱི་མེད་ཟེར་ནས་ཡོང་རྒྱུ་རེད། བསྡད་རྒྱུ་ཡོད་མ་རེད་ད། འདི་འདྲས་རེད་ད། བོད་རང་བཙན་ངེས་པར་དུ་ལེན་དགོས་ཀྱི་རེད་ད་ཟེར་ནས་སློབ་སྦྱོང་འདྲ་པོ་ཅིག་སྤྲད་མ་སོང་ངས། ཁྱོད་རང་ཚོ་ལ་ཕ་མ་གིས་ཨ་ནི་ཁྱོད་ཚོ་ཕ་མ་ཚང་མ་ཨ་ནི་ཅིག་50 59 60་ཡས་མས་ལ་སླེབས་མགྱོགས་རྐྱང་རྐྱང་ཡིན་གྱི་རེད་བ། ད་རྒྱ་གར་ལ་སྐྱེས་ནས་ཁྱོད་རང་ཚོ་ད་རྒྱ་མིའི་འོག་ལ་བསྡད་ཡོད་མ་རེད། རྒྱ་མི་གི་འོག་ལ་འཚར་ལོངས་བྱས་ཡོད་མ་རེད། དེ་ཁྱོད་ཚོ་ཕ་མ་རྒྱ་མིའི་འོག་ལ་བསྡད་ཀྱི་མེད་ཟེར་ནས་ཡོང་རྒྱུ་རེད། ད་རྒྱ་མི་ལས་ད་ལྟ་འདི་འདྲས་བྱས་ན་རྒྱ་མི་ལས་ངོ་ཚ་གི་མ་རེད་པས། ཨ་ནི། ད་བོད་ལ་བསྡད་མཁན་མི་མང་དེ་གྱད་དེ་ག་འདྲས་ཅིག་རེད། སེམས་པ་ག་འདྲས་སྐྱོ་གི་རེད། ང་ཚོ་སྐུ་ཚབ་ཕ་གིར་ཨ་ནི་ཕྱི་རྒྱལ་ལ་ཡོད་བསམ་ནས་རེ་བ་རྒྱབ་ས་དེ་ང་ཚོ་མ་རེད་པས་ད། ཨ་ནི་ད་འདི་འདྲས་ལས་ཀ་བྱེད་ན་བོད་ཀྱི་ཕ་གིར་ལྷག་བསྡད་མཁན་གྱི་མི་དེ་ག་རེ་བྱེད་ཀྱི་རེད། ཨ་ནི་སོ་སོའི་དོན་དག་ད་རྐུབ་བཀྱག་ར་བོ་ཅིག་ཨང་ལྕགས་ར་ཅིག་རྩོད། ཨ་ནི་འཇོན་ཡག་དང་ཤེས་ཡག་གང་ཡང་མེད་མགྱོགས་ཅིག་ལ་ཡ་དེ་འདྲས་བྱེད་ན་ངོ་ཚ་གི་མ་རེད་པས། ཨ་ནི། བོད་མི་མང་ལ་ག་རེ་ལབ་དགོས་རེད། འོ་དེ་རེད། ད་དེ་འདྲའི་དགོངས་པ་མ་ཚོམ་རོགས་གནང་། ཅིག་སོ་སོ་ངའི་སེམས་པ་སྐྱོ་ནས་ང་རྒྱལ་རོབ་ཅིག་གི་ཐོག་ནས་དེ་འདྲའི་སྐད་ཆ་ཅིག་ཨ་ནི་ཁྱོད་རང་ཚོ་ལ་ཞུ་དགོས་བྱུང་སོང་། སྤྱི་ཚོགས་ནང་ལ་ག་རེ་ཡིན་ན་དེ་དགོངས་པ་མ་ཚོམ་རོགས་གནང་། ཨ་ནི་དགོངས་པ་བཞེས་རོགས་གནང་། ཨ་ནི་ངས་ད་དེ་འདྲའི་ཅིག་ཡིན། ཐུགས་རྗེ་གནང་།